འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་གདོང་པ་དངུལ་ནོར་ནར། ད་ང་ཚོ་ཚུར་དྲུག་པ་ཟིན་རེད་ཤག་སྐར་མ་10་མ་གཏོགས་མི་འདུག་ཡ། ཨ་ནི་དེ་རིང་དེང་སང་གི་ཀིན་ཌར་གར་ཌེན་གྷ་རེ་ཇུ་ཨེཊ་ཌེ་རེད། ཀིན་ཌར་གར་ཌེན་ཚར་འགྲོ་གི་རེད། ཨ་ནི་དབྱར་ཁ་གུང་སེང་རྗེས་ལ་ཁོ་འཛིན་གྲྭ་དང་པོ་འགྲོ་ཡ་རེད། ད་དེ་རིང་གྷ་རེ་ཇུ་ཨེ་ཤན་ཀིན་ཌར་གར་ཌེན་གྱི་གྷ་རེ་ཇུ་ཨེ་ཤན་ཌེ་དེ་དེ་རིང་རེད་ར། ཨ་ནི་དགའ་དགའ་སྙིང་རྗེ་ད་གིན་དེང་སང་སུའི་མིང་ཁྲིད་འགྲོ་ར། སུའི་མིང་ཀོར་སི་ཡོད་ར། དེ་རིང་ང་མོག་མོག་བཟོས་དེ་ཡིན་པ། ངས་མོག་མོག་ཁྱེར་ནས་སླེབས་པ་ལན་པ་ཁ་ཚིག་མོག་མོག་བཟོས་དེ་ཡིན། མོག་མོག་བཟོས་པེག་བྱས་ཚང་མ་བྱས་ཡིན་པ། གདོང་པ་པྲོང་པྲོང་བྱས། ཨ་ནི་ད་འགྲོ་ཡ་ཡིན། ཆུ་ཆེ་སྐར་མ་10་སྐར་མ་10་མ་མི་འདུག་ཅོག་པ་ཅོག་པ་འགྲོ་ཡ་ཡིན། ཅེལ་སྟེང་འོག་ལོ་ཕར་ལ་བི་ཌིའོ་རྒྱག་ཡ་རག་གི་ཡོད་མེད་ཧ་གོ་མ་སོང་ར། བཊ་རྒྱག་ཡ་རག་ན་རྒྱག་དགོས་ར། རྒྱག་ཡ་མ་རག་ན་ངས་ག་འདྲ་ག་འདྲ་བྱས་སོང་ངས་འགྲེལ་བཤད་རྒྱག་གོ། ཨ་ནི་འོ་འདི་ཡིན་ཅེལ་ཅེ། ད་ང་ཚོ་ཐོན་དུས་སྐར་མ་7་ཡིན་ན་ཅི་མ་མི་འདུག་ཡོ། དེང་སང་ག་རེ་དེ་རིང་། ཀིན་ཌར་གར་ཌེན། ཀིན་ཌར་གར་ཌེན་ག་ཅི་ཨབ་ལི་ཨབ་ཤི་ལི་སེ། ཨ་ནི་སོ་ཡ། ད་ང་ཚོ་འགྲོ་དུས་ཤི་གི་བ་གི་ཟང་ངེ་ཟིང་ངེ་ཧོར་ཆས། འདི་ག་ལ་ཁོ་དེ་རིང་ཉི་མ་ཉིན་གང་སློབ་གྲྭ་ཡོད་རེད་ཡོ། ཨ་ནི་ཉིན་གུང་རྒྱ་ཉི་མ་ཉིན་གང་སློབ་གྲྭ་ཚར་ནས་ནི་སུའི་མིང་ཀོར་སི་ཡོད་རེད་ཡོ། གཟའ་མིག་དམར་དེ་ཁོ་ཏིས་ཁ་ལ་བོར་ད། ཉི་མ་རིང་པོ་འགྲོ་ཆེ་རེད་ཁོ་ལ་ཡོ། འདི་ག་ལ་དེ་རིང་ཨབ་ཤིད། ཚང་མ་མཉམ་དུ་འཛོམས་ཤོག་ཨ་མ་ཟང་ཟིང་བོར་ཆས། ག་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 བི་ཛི་ཆ་སྙིང་རྗེ། ག་ག་ཉི་མ་གཅིག་གུང་སེང་ཉི་མ་གཉིས་གུང་སེང་། ང་མོག་མོག་འགྲོ་སུའི་བི་ཛི་འགྲོ་ཆས་ཡ། ད་འགྲོ་དེ། སྐར་མ་5་འདུག་སྐར་མ་5་ཡིན་ན་ནང་ད་འགྲམ་རེད་ཡ། སོ་ཡ། གོམ་པ་བརྒྱབ་ནས་འགྲོ་ན། ཡ་ང་ཡ། ཡ་ཐག་རིང་པོ་ཡོད་རེད། ཡ་གོམ་པ་བརྒྱབ་འགྲོ་ན་ཨོ་སི་ཐག་21་དེ་རེད། ཨ་ནི། ཡ་ད་ཡང་ཡོ་ཡི་ཆིའུ་ཆིའུ་འགྲོ་ན་ཡག་པོ་མི་འདུག་ཡ། ང་འདྲ་ཡོ་ཡི་གོ་འགྲོ་ནས་ང་ཡོ་ཡི་ཆིའུ་འདྲ་འགྲོ་ན་ང་ཏིས་སྐྱིད་མི་འདུག་ཡ། འཚེར་གི་འདུག་ཡ། སོ་དེ་བཞིན་ད་དུས་ཚོད་ད་ཏག་ཏག་འགྲོ་ཆ་ས་འགྲམ་རེད་ཡ། སོ་ཡ། ཞོག་ཞོག་ཞུ་ཏིས་ག་གི་ཕི་ལིང་གེ་མི་འདུག་ང་ནི་སེམས་པ་ཏིས་གཅིག་རེ་ཤིང་ཅེ། ད་མི་འདུག་ཁྱེད་འགྲོ་ཡ་མ་རེད། ང་ཡང་མང་པོ་འགྲོ་ས་རེད་ང་། ང་ཚོ་མི་འདུག་ཨ་ལེ་འོན་ཏེ་ཡིན་གྱི་ར་ཧ་མ་སི། ང་འདི་སེམས་པ་ཡ་གཅིག་ཆེ་ཆགས་མ་སི། དོག་ལོ་ཡ་ར་ག་རེ་ཁྱོད་ཀོ་འདི་ཞུ་ཞུ་ལྟ་ཡ་ར་མ་སི། འདི་འདུག་ར་ཏག་ལ་གྱོན་ལེ་ཤེ་ཡ། འདི་འགྲོ་དེ་ཤི་དེ། ཕ་མ་ཚང་མ་འགྲོ་དེ་ཤི། ཁོ་ཚང་མ་འགྲོ་དེ་ཤི། ཕ་མ་ཚང་མ་འགྲོ་དེ་ཤི། ཨིན་ཇི་ས་ཀེག་འགྲོ་གི་ལི་ང་ཚོ་མོག་མོག་བཟོས་ཡིན་པ་ཡ། མོག་མོག་བཟོས་ཡིན་ཀྱི་མགོ་ལ་ཡིན་པ། ཨིན་ཇི་ཚོ་མོག་མོག་ག་བྲལ་རེད་ཡ་སྙིང་རྗེ། ཨ་ནི་ཨའོ། ཁ་ཤས་ཁ་ཤས་ཀྱིས་པོམ་ཕི་རིཊ་དང་ཅི་ཀེན་ནག་གེ་ཊི། ལ་སེ། མེ་བི་ར། མེ་བི་ང་བསམ་ཚུལ་རེད་ར་ལ་མ། པོམ་ཕི་རིཊ་དང་ཅི་ཀེན་ནག་གེ་ཊི་ཁྱེར་ལི་ལ་ཁ་ཤས་ཨིན་ཇི་ཁ་ལག་འདིར། ཨ་ནི་ས་ལ་ཌི་འདྲ་བོ་ཁྱེར་ལི་ཁ་ཤས་ཡོད། ཁ་ཤས་ཀེག་ཁྱེར་ལི་ཡོད། ཨེ་འདི་རེད་ད་གང་ཅི་འགྲིག་གོ་ར། ད་ཨོལ་ཨོ་ཝར་ཅིག་ད་ཁྱེར་ལེན་འགྲིག་གོ་ར། ཨ་ནི་ཕ་མ་ཁ་ཤས་ནི་ཕ་ནི་མ་འགྲོ་དེ་ཤི། ད་ང་ཚོ་སླེབས་ཚོད་འགྲམ་རེད་ཡ། ཨ་ནི་ཡ་ད་ང་ཚོ་ལྟ་གོ་ར། ང་འདི་ག་སེམས་པ་ལ་ཏིས་སྣང་དྲག་རོ་ཅི་རེད། སེམས་པ་ཏིས་ཨ་ལུ་སེ་མ་འདི་རེད། སེམས་པ་ཏིས་སྣང་དྲག་རོ། ཁོ་གཉིས་དོག་ལོ་གཅིག་པ་གཅིག་རྐྱང་ཁྱེར་ཏེ་ཨ་ཕ་དང་བུ་གཉིས། ཊུ་ཝིནིང་རེད་ལ་ཡི་དེ་རིང་། ཨ་མ་གཅིག་པུ་གཅིག་ཁ་ཁྱེར། ད་ཁོང་ཚོ་སློབ་གྲྭ་ལ་སྟེ། འགྲོ་དེ་ད། སློབ་གྲྭ་འདི་རེད། ཕ་ཡོད་མདུན་ལ་ཕ་ཆོ་ཕ་འགྲོ་བར་ལག་པ་འདུག་བ་ཆོག་ལ། གཅིག་པ་གཅིག་པ་ཁྱེར། ཕ་མ་ཚང་མ་སླེབས་ཚར། A few moments later. Kindern, die die Kindsgi freuen und in die erste Klasse gehen, auch noch ganz herzlich bedanken für die super schöne Zeit, die unsere Kinder haben dürfen da im Kindsgi verbringen, für all die schönen Sachen, die sie gebastelt haben, für die viele Sachen, die sie gelernt haben, für die schönen Geschichten, die sie gehört haben, für die Lieder, die sie gelernt haben. Das ist etwas Kleines, vielleicht für Hobbys. Der Inhalt ist am Sonntag 9 oder 4 oder was auch immer. Genau, das möchten wir Ihnen überreichen. Danke vielmals. Danke vielmals. བྱུང་ཟེར། ད་ག་ལ་སྤུ་གུ་ཚང་མ་གཞས་བཏང་བྱེད་ཚར་ཟེར་ཡ། ད་ང་ཚོ་ཕ་མ་ཚང་མ་ཁ་ལག་ཟ། ཕ་མ་ཚང་མ་འདྲ་མི་འདྲ་ཁྱེར་བྱས་ཡ། ཡ་ཡིན་མང་པོ་ཁྱེར་ཤག་ནང་ལོགས་པར་རྒྱག་ག་འགྲོ་ཟེར་ར། ཡིན་ནའི་སྤུ་གུ་ཚང་མ་ཟས་ད་ཡ་ཡག་མོ་འདུག་ཡ། ཡ་ཞིམ་མདོག་ལ་ཁྱེར་ཤག་ཕ་མ་ཚང་མ་དེ་དེ་བྱས། ག་རེ། ཁ་ལག་མོག་མོག་ཆིབ་སི་གི་མ་རོ་ཊི། བྷ་རའུ་ནི། རྔན་པ། ཨ་ལེ། ཝོ་ཊར་མེ་ལོན། ཞུ་ར། ཁོ་ནི་ཡིན་ཚང་མ་མངར་མོ་གི་ཤ་མངར་མོ། པི་ཙ་འདུག་ཡ། པི་ཙ་རོལ་ཆུ། འདི་པི་ཙ་རེད། པི་ཙ་ཁོང་ཚོ་པི་ཙ་མེད་ཀྱང་། འདི་ཤི། འདི་ཟ་ཡི་ང་། འདི་ཞིམ་མདོག་འདུག་ཡ། ཞིམ་ཚང་མ་མངར་མོ་རོ། ཨོ་ཁེ། Simeon. Right? Yeah. ང་ཚོ་ཧ་ལ་ཟ་དེ་མེག་སི་ཀན་གི་ས་ལཌ་ཁྱེར་ཤག་ཞིམ་པོ་ཞིག་ཨ་ནི་ནོར་མལ་ཅིག་ཡོད་ནས། ཨིན་ཇི་དང་མངར་མོ་མང་ཅིག་ཁྱེར་ཤག་ཨ་ནི་ནོར་མལ་ཅིག་ཡོད་ད་ར། ཨེན། ཨེན་གི། ཡ། གོ་ཅིག་རེད། ཨེན་གི། ནེ་བི་ཡོ། ནེ་བི་མ་རེད། ས་དེ་དོ་མི་ཚང་། ཁུ་ཆིན་ས་དེ། ཞིམ་པོ་དེ། ཤིང་ཏོག་ས་དེ་ཤི་ཀའོ། ས་ཡི་གེ་ང་ཚོ་ཤི་མ་ཤི་ཟེར་འདྲ་མི་འདྲ་འདུག་འདྲ་མི་འདྲ་ཟ་ཡ་མ་ཞིམ་འདྲ། ཁ་ལག་འདྲ་མི་འདྲ་ཞིམ་པོ་འདུག་འདུག་མིག་ཤི་ར། ལུང་པ་འདྲ་མིན་ཁ་ལག་ཤང་། ཁོ་ཚོ་གི་ཡ་ཀིན་ཌར་གར་ཌེན་གི་ཁོར་ཡུག་འདི་སྙིང་རྗེ་དྲགས་འདུག་རེད་སྙིང་རྗེ། སྤུ་གུ་རྩེད་མོ་རྩེ་དེ་སྤུ་གུ་ཚང་མ་ཁ་ལག་ཟ་ཡ། ཕ་མ་ཚོ་ཟ་སྤུ་གུ་རྩེད་མོ་རྩེ་དེ་ད་ག་ང་ཉིད་དེ་ག་སེ་ནས་ཚོ་སྐོར་ར་རྒྱག་ག་ལེ་ཡིན་པ། སེམས་ཅན་ཆུང་ཆུང་འདུག་ལྟོ། ཀྲུ་ཀྲུ་འདུག་ཀྲུ་ཀྲུ། ཀྲུ་ཀྲུ་གསུམ་ཡིན་ཞིག་འདུག་གཅིག་གཉིས། གསུམ་པ་ནང་འཛུལ་པ་ནང་འཛུལ་འགྲོ། ཀྲུ་ཀྲུ་འདུག་ཨ། ཨོ་དེ་ལས་འདུག་དེ། ཡིན་མདོག་འགྲོ་དེ་སྤོ་དེ་འགྲོ་འགྲོ་དེ་ཞིང་ཆེ་ད་སོ་སོ་ནང་སོ་སོ་ཁྱེར་འགྲོ་ར། ཁ་དོ། ཁ་དོ། དེ། དེ་བྲོས་དེ་ཤི་དེ་མི་སྐྱེ་ཁོ་ར། ཨོ་ད་ང་ཚོ་ཡ། ཁོ་ག་ཅག་ཨབ་ཤི་ད་སྙེ་མ། སྙེ་མ་ང་ཚོ་ཁང་པ་རྙིང་པ་དེ་ག་ཅིག་ཀིན་ཌར་གར་ཌེན་ཁ་ཤས་བརྩིས་ན་ར་དེ་ད་དུ་མ་འགྲོ་ཤི། མ་བ་དེ་ཁྲ་རྒྱ་ཆེ་ད་ཡིན་ན་ཆེ་བའི་ཡོད་རེད་ཡ། ཡིན་ན་དེ་ཆུང་ཆུང་ར་བྷ་རན་ཆི་འགྲོ་ར། ཡིན་ན་ཡག་པོ་ཆེ་ཤེས་རོ་བཏང་ས་ར། ཨ་ནི་ཕ་མ་ཚང་མ་ཁ་ཅིག་ཕ་མ་ཚང་མ་སོ་སོ་ཁ་ལག་རོ་ཁྱི་དོ། ཨ་ནི་འོ་དེ་ཚང་མ་ཟ་ནི་ཕྱི་ལོགས་སྐད་ཆ་འགྲོ་ཤི་ཨི་ཅན་ཚུ་སྐད་ཤེས་དེ་གོ་ད། ང་ཚོ་ཕ་ཏ་པར་ཟ་དེ་དེ་མ་སྐོར་རྒྱག་ལེ་ཡིན་པ་ཁོ་ཚོ་ཟ་སྐད་ཤེས་ཏོག་ཏེ་འདི་ཤི། སྤུ་གུ་ཚང་མ་རྩེད་མོ་རྩེ་དེ་ཤི། ཨ་ནི་ང་ཚོ་ཁ་མང་པོ་མེད་ཨ། ཨ་ནི་འོ་འདི་རེད་ད་དེ་སྐོར་ར་རོ་རྒྱག་ཨེ་དེ་ཡ། དེ། དེ་ལ་ཆུ་ཞིག་འདུག་དེ་ད་སྙིང་རྗེ་དེ་ད། ནེ་ཙོ། ང་ར་ནེ་ཙོ་མཐོང་ར་ག་དྲིན་ལོ་བས། དེ་སང་བོད་སྦྱང་དུས་ཡ། ན་རིང་པོ་ནེ་ཙ་ན་རོ་ཙོ་ནེ་ཙོ་ལས་ཞོ་དེ་དྲིན། པ་པ་ག་ཨའི་སྙིང་རྗེ་རྔ་མ་ཡོད་ག་ཅི། ར་ཁོ་ར་ཅོ། ཤ་ལ། མེ། མེ། ས་ཕ་ལ། ཤ་པོ་ཡེ་ག་པོ་དར་ཅི་དུ། ལྟར་དུ་བྱེད་ཚོ། དེ་རྗེས་ས་ཕ་ལ་གི་གི་ར། Hour later. ད་ཚ་སོ། ད་ང་ཚོ་ནང་ལོག་འགྲོ་ཡོ། ཨིན་ཇི་འཛོལ་ཡ་ཕ་མ་ཆེ་ག་བསྡད་ཤག་ང་ཚོ་ད་ཧ་ལི་ག་ལོག་འགྲོ་ཡ་ཆུ་ཚོད་8་པ་ཟིན་འགྲོ་ཞིག་འདུག་ཨ་ནི་ཡང་ཁོ་ས་ཡི་ཡང་། ཉལ་བར་ཡ་ཉལ་ས་ཉི་ཡང་། ཀི་ད་ག་རེ་ཡོད་ར་ཡ། སོ་ཡ་ད་ང་ཚོ་ནང་ལོག་འགྲོ་གི་ཡོད། དེ་སང་ད་ཨ་ཕ་ཉི་དེ་རིང་ད་ལོ་གཅིག་པ་ཁྱེར་རུ་ཉི། སོ་ཡ། སྐྱིད་པོ་བྱུང་སོང་། གང་ང་གཉིས་ཝོག་གཅིག་ཕྱིན་པ་ཨེ་སྐོར་ར་སྐོར་རྒྱག་ཡིན། སྐྱིད་པོ་བྱུང་སོང་། སྤུ་གུ་ཚོ་ཞེ་དྲག་བཏང་བྱེད་ར་ཤ་ཚ་འགྲོ་ཞིག་འདུག་ཁྱེད་འགྲེལ་བཤད་འདི་ཁྱེད་རྒྱལ་མ་སི་འགྲེལ་བཤད་འགྲོ་རྒྱ་ནས་ཏིས་ཚོ་ཧ་ཧ་ཞིག་འདུག་ཨེ་ནི་ཁྱེད་རྒྱལ་མ་སི་སོ་ཡ་ཡག་པོ་བྱུང་སོང་། ཨེ་འགྲོ་རེད། ད་ནང་ལོག་ཡ་ག་ལེ་ག་ལེ་ཡ། ཉི་མ་ཉི་མ་ཐོག་དང་ཉི་མ་ཚ་དྲགས། ཆུ་ཚོད་8་པ་ཟིན་འགྲོ་གི་རེད། ད་དགོང་དག་ཡ་ཆུ་ཚོད་8་པ། ཉིན་གུང་འགྲོ་དུས་ཡ། So anyways ད་གང་ཅི། སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་། ཨབ་ཤིད་ཡག་པོ་ཆགས་སོང་། ཨ་ནི། དགེ་རྒན་འདི་ལ་འགྲོ་གི་ཐུགས་རྗེ་ཆེ། སྐྱིད་པོ་བྱུང་སོང་ལབ་པ། ཕ་མ་འདི་ཚོ་ལ་བའི་ཚེ་རིང་ལབ་པ། ང་ཚོ་མར་ལོག་བསྡད་ཡོད། ནང་ལོག་འགྲོ། མོག་མོག་ཚང་མ་རྫོགས། པིས་གཉིས་མ་ལྷག་མི་འདུག་མང་དྲགས་ཁྱོད་ད། པིས་གཉིས་མ་ལྷག་མི་འདུག་ཨིན་ཇི་དུ་མོག་མོག་དགའ་བོ་བྱེད་ཀྱི་འདུག་ཨ་ཡ། ཨ་ནི། ཚང་མ་རྫོགས། ཚེ་ཡག་ཁྲེ་ས་ཤི། ང་ཚོ་ཡང་ཁོ་ཚོ་ག་ཅིག་ཡག་པོ་ཟ་ཡིན་པ། ཕར་ཟ་ཚུར་ཟ་བྱེད་ཅིག་ཨ་ནི་ཡ། ནང་འགྲོ་ཡིན་ད། ཡ། ཀིན་ཌར་གར་ཌེན་འདི་ཁོར་ཡུག་དཔེ་སྙིང་རྗེ་མོ་ཁོར་ཡུག་ལྟ་འོང་ངེ། ད་ག་ཧུན་པ་ལེ་ཚ་ཞིམ། ཁོ་རང་ཡིན་ད་ཁོ་རང་ཡིན་ཐོག་ལོ། དེ། ཡིན་ན་ས་ཁོར་ཡུག་ཡོད་སྙིང་རྗེ་ད། ད། ལྗང་གུ་ལྗང་གུ། ལིན་ད་ཕ་བི་ཡོ། ཇི་ཏོ་ཇི་ཏི་ཤི་མི་ག་ཇི་ཏོ་ཇི་ཏི་ཤི། ཤོ་མ་ཤོ། ཏེ་ཡ་ཤོ་ད་མ་ཚོ་བ་ནི་མ་ཤི་ད། དེ་རིང་ར་ཡ། ཁོ་ཤི་བཏང་ར་ཡ། འཛིན་གྲྭ་ནི་ཆེ་ཤོས་ཧའོ་སོ། ཆེ་ཤོས་སྟོབས་ཆེ་ཤོས་གཟུགས་པོ་རིང་ཤོས་ཧའོ་སོ། ཨ་ཡ་ད་འགྲོ་འགྲོ་འགྲོ། འགྲོ་ད་མ་ཚ་ཚ་འདུག་མ་ཤི་ད། ཡ་ད་ང་ཚོ་འགྲོ་ཡིན་པ་ཡིན། དེ་སི་དེ་ཤི་ད་ང་དྲི་བ་ཅིག་བསྐུར་རེད་དེ་ཤི་ད། འདི་མ་ཤི་ད། དེ་རིང་ཡ་ཨབ་ཤིད་ག་འདྲས་བྱུང་སི་ལ་ད། སྐྱིད་པོ་ཡོད་བྱུང་། རེད་མིག་ཨེ་ནི་མ་ཤི་ད་ཡག་པོ་ཅིག་དོ་ཉལ་ཨེ་ནི་མ་ཤི། ཡག་པོ་ཅིག་ལྟ་ད་མ། སྐྱིད་པོ་བྱུང་སི་ད། ང་ཉི་མ། ཉ་མ་ཀའོ། ཡ། སྐྱིད་པོ་བྱུང་སི། ཨེ་འདི་ཀའོ་རེད། སོ་ཡ་ད་ང་ཚོ་འགྲོ་ཡིན། ད་ང་བི་ཌིའོ་དེ་ག་རང་ལ་ཨེན་ཌ་བྱེད་ཀྱི་ར། ཁོ་རང་རང་ཁ་ཅིག་ཨབ་ཤིད་ཁ་ཅིག་བི་ཌིའོ་ཐུང་ཐུང་ཅིག་བཟོས་ཡིན། ད་ག་རང་ལ་ང་ཨེན་ཌ་བྱེད་ཀྱི་ཡིན། ཚང་མ་ལོ་ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གནང་། ཚེ་རིང་དགའ་ཤོག་ཚང་མ་ལོ་རྗེས་མ་ཉིན་མཇལ་ཡོང་། Next. Oh, hell no. Oh my God. ཙི་ཏ་ཤི། ཨེ་མ་ཟེར། ཀོན་ཕྱིར་དེ་དོ་ཉུང་རེད། བསྟན་འཛིན་ཨིན་མ་བྱེད། Next. Wonanga, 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 Gaga family.